ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ག་ལབ་རེད། ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ད་རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་བར་ལ་ད་གང་ལྟར་སྔར་དང་མ་འདྲ་བའི་དེ་འདྲ་གི་འབྲེལ་བ་སྡུག་ཅག་ཞེ་པོ་ཅིག་སླེབས་ཡས་ནང་རེད། ཨ་ནི་རྒྱ་ནག་ངོས་ནས་གང་ལྟར་ད་ཐའེ་ཝན་ལ་དེ་འདྲའི་དམག་གི་སྡིགས་ར་བསྐུལ་ཡས་ནང་རེད། ཨ་ནི་དེ་འདྲའི་ཆབ་སྲིད་ཀྱི་ད་ག་ལབ་རེད། ད་ཚིག་ལབ་དགོས་རེད་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ཌི་པི་ལོ་མེ་སི་སྒང་ནས་ད་ཏིག་གང་ལྟར་སྔར་དང་མ་འདྲ་བའི་ཞེད་སྣང་ཚ་བོ་ཞིག་ད་ལྟའི་ཆ་ལ་ད་གང་ལྟར་རྒྱ་ནག་དམར་ཤོག་ངོས་ནས་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ལ་གཞི་བཞག་བྱས་ཨ་ནི་ངས་དེ་རིང་འདི་ལ་གང་ལྟར་བརྙན་ཐུང་འདི་ད་བརྗོད་གཞི་གཙོ་བོ་གསུམ་སྒང་ལ་ད་དཔྱད་པ་བྱས་ཡིན་ན་ཡང་དེ་རིང་སྐད་ཆ་བཤད་ཡིན། ད་བརྗོད་གཞི་གཙོ་བོ་གསུམ་དེ་ག་རེ་ཡིན་ལབ་ན། ཨ་ནི་ད་བརྗོད་གཞི་དང་པོ་དེ་ད་ད་ལྟའི་ཆར་ག་རེ་བྱས་ན་ཨ་ནི་རྒྱ་ནག་དམར་ཤོག་ངོས་ནས་ད་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་ཞེད་སྣང་ཚ་བོ་བསྐུལ་ཡས་ཡིན་ན་རེད། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་གང་ལྟར་ཞི་ཅིན་ཕིང་གིས་ད་འགོ་ཁྲིད་པའི་དེ་འདྲ་གི་ད་རྒྱ་ནག་དམར་ཤོག་གི་གཞུང་འདི་ག་རེ་བྱས་ན་ཨ་ནི་ཐའེ་ཝན་ལ་དེ་འདྲ་གི་ད་སྔར་དང་མ་འདྲ་བའི་ད་ག་རེ་ཐའེ་ཝན་ཟེར་གི་ད་སྡིགས་ར་བསྐུལ་ཡས་ཡིན་ན་རེད། ཨ་ནི་དེ་འདྲ་འཆར་གཞི་ཅིག་ག་རེ་བྱས་ནས་བཏིང་གི་ཡོད་རེད། ཨ་ནི་དེའི་རྒྱབ་ལོགས་ལ་ཞི་ཅིན་ཕིང་ཁོ་རང་གི་ད་འཆར་གཞི་ག་རེ་ཡོད་རེད། ཨ་ནི་ཁོ་ལ་དེ་འདྲ་གི་ད་ད་ལྟའི་ཆ་ལ་ཐའེ་ཝན་ལ་བྱེད་ཀྱི་ཡོད་ད་དམིགས་ཡུལ་དང་། ཨ་ནི་ཁོ་ལ་དེ་འདྲ་ཡང་རྒྱ་ནག་དམར་ཤོག་ཁོ་རང་ནང་ལ་དེ་འདྲ་གི་དཀའ་ངལ་ཅིག་ཕལ་ཆེར་མེད་རེད་བསམ་གི། དེ་འདྲ་ཡི་གང་ལྟར་ད་བརྗོད་གཞི་གཅིག་ཆགས་ཡོད། བརྗོད་གཞི་དང་པོ་དེ་རེད་བ། དེ་བྱས་ཨ་ནི་བརྗོད་གཞི་གཉིས་པ་དེ་ཨ་ནི་ག་ལབ་རེད། ད་ད་ལྟའི་ཆར་གང་ལྟར་རྒྱ་ནག་དམར་ཤོག་ངོས་ནས་ད་ཐའེ་ཝན་ལ་དེ་འདྲ་གི་དམག་གི་སྡིགས་ར་ཤུགས་ཆེ་ཞིག་བསྐུལ་བ་ཡིན་ན། ཨ་ནི་ཐའེ་ཝན་ངོས་ནས་ད་དེ་ལ་གང་ལྟར་མ་འོངས་པ་ད་རྒྱ་ནག་གི་དེ་འདྲ་གི་ད་ཐའེ་ཝན་ཟ་ག་ཡོང་ན་ཨ་ནི་དེ་བཀག་ཡའི་ཆེད་དུ་ད་ལྟའི་ཆ་ལ་ད་དམག་གི་ངོས་ནས་གྲ་སྒྲིག་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྒང་ལ་ད་བརྗོད་གཞི་གཉིས་པ་དེ་ཆགས་ཀྱི། དེ་བྱས་ཨ་ནི་བརྗོད་གཞི་གསུམ་པ་དེ་ད་ཁ་སང་ཉི་མ་ད་ངས་བརྙན་ཐུང་ཐའེ་ཝན་དང་དེ་འདྲ་དེ་གི་རྒྱ་ནག་སྐོར་ལ་ཟེར། ཨ་ནི་སྤྱིར་བཏང་ས་ཁུལ་དེ་ཁྱོན་ཡོངས་ཁོ་རང་གི་ད་ད་ལྟའི་ཆར་ཆབ་སྲིད་ཀྱི་ད་ག་ལབ་རེད། འགྱུར་བ་ཅིག་ག་ལ་གི་བརྙན་ཐུང་མང་པོ་ཟེར། འོ་དེ་འདྲ་བཟོ་ཡི་སྐབས་སུ་ཡང་མི་ཁ་ཤས་ཀྱི་དྲི་བ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ལྟའི་ཆར་དེ་འདྲའི་ཆབ་སྲིད་འགྱུར་བ་འཕྲད་ན་ང་ཚོ་བོད་པ་ལ་ག་དེ་འདྲའི་ཡང་གོ་སྐབས་ཡིན་ནའང་རེད། ཨ་ནི་དེ་འདྲའི་བོད་པ་ལ་ཡང་ཏིག་ཙམ་ད་ཆབ་སྲིད་ཀྱི་དེ་འདྲའི་འགྱུར་བ་ཡིན་ནའང་རེད། ཨ་ནི་དེ་འདྲའི་ལྟ་སྟངས་ཅིག་ག་རེ་ཡོད་རེད་ལབ་མཁན་དེ་འདྲའི་དྲི་བ་སླེབས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྗོད་གཞི་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྱུར་བ་དེ་གི་ཁྲོད་ནས་ང་ཚོ་བོད་པ་ལ་ཡང་ཁེ་བཟང་ག་རེ་ཡོད་རེད་ལབ་མཁན་ད་བརྗོད་གཞི་གསུམ་པ་དེ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་བརྙན་ཐུང་བཟོ་ཡ་ལ་ད་བརྗོད་གཞི་གཙོ་བོ་གསུམ་ཆགས་ཀྱི། ད་དང་པོ་དེ་བརྗོད་གཞི་གསུམ་དེ་ཏིག་ཙམ་ཡང་ངས་ག་ལབ་ད་སེམས་ནང་ངེས་ཐུབ་པ་ན། ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་མགོ་ནས་རྐུབ་བར་དུ་ག་རེ་བཟོ་གི་ཡོད་མེད་དང་། ཨ་ནི་དེ་ཅིག་མགོ་ནས་རྐུབ་བར་དུ་ཉན་པ་ན་ཨ་ལས་ད་དེ་རིང་བརྗོད་གཞི་འདི་གསུམ་སྒང་ལ་སྐད་ཆ་བཤད་སོང་བསམ་པའི་དེ་འདྲ་གི་ཡ་ད་གནས་ཚུལ་གསལ་བོ་རག་ཡིན་ན་རེད། ཨ་ནི་ཏིག་ཙམ་གང་ལྟར་ཁོ་ཡག་གོ་ཚད་ཅིག་ཏུ་ཨ་ནི་ངས་དེ་རིང་དང་པོ་དེ་ལ་བརྗོད་གཞི་གསུམ་དེ་ད་ག་ལ་གསལ་བོ་ཞིག་ལབ་བྱས་ཡིན། དེ་བྱས་ཨ་ནི་ད་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ད་བརྙན་ཐུང་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་བཟོ་ཡ་གི་ད་བརྗོད་གཞི་གཙོ་བོ་གསུམ་ཆགས་ཀྱི་ཡོད་རེད། ད་བརྗོད་གཞི་དང་པོ་དེ། རྒྱ་ནག་དམར་ཤོག་ངོས་ནས་ད་ལྟའི་ཆར་ག་རེ་བྱས་ན་ཨ་ནི་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་བསྐུལ་ཡ་དེ་ཡིན་ནའང་རེད། ཨ་ནི་ད་ལྟའི་ཆར་ག་རེ་བྱས་ན་ད་སྔར་དང་མ་འདྲ་བའི་ད་ཞེད་སྣང་ཚ་བོ་ཞིག་བྱེད་ཀྱི་ཡོད་རེད་ལབ་ནི་ད་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆར་རྒྱ་ནག་དམར་ཤོག་གིས་དེ་ཐའེ་ཝན་ལ་དེ་འདྲ་གི་ཤུགས་ཆེ་བོ་བྱས་ཡིན་ན་རེད། ཨ་ནི་དེ་འདྲ་སྡིགས་ར་བསྐུལ་གྱི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་ད་ཁ་སང་གི་མ་ངས་བརྙན་ཐུང་ནང་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེ་ཤོས་དེ་ག་པར་འགྲོ་ཡོད་ལབ་ན། ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ནང་འགྲོ་གི་ཡོད་ལབ་ཡིན་པ། ག་རེ་ཡིན་ལབ་ན་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ད་རྒྱ་ནག་གི་སྟོབས་ཤུགས་དེ་ཡར་འཕེལ་ཡོད་སྐབས་སུ་ཨ་ནི་དེ་ཐད་ཀར་ཨ་རི་དང་ཨ་ནི་གང་ལྟར་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་ལ་དེ་འཇིགས་སྣང་ཡིན་ན་རེད། ཨ་ནི་དེ་གི་གང་ལྟར་ཤུགས་རྐྱེན་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཆབ་སྲིད་ཀྱི་སྡིངས་ཆ་ཆེ་ཤོས་དེ་ད་དེ་གི་ས་ཁུལ་དེ་ལ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ས་ཁུལ་དེ་ནང་ལ་ད་རྒྱལ་ཁབ་མང་པོ་ཡོད་ནའི་གལ་ཆེ་ཤོས་ཅིག་ཐའེ་ཝན་དེ་ཆགས་ཀྱི་ཡོད་རེད། ག་རེ་ལབ་ན་ཐའེ་ཝན་དེ་ཁོ་རྒྱ་ནག་དང་ཐད་ཀར་དེ་འདྲ་གི་ད་རྙོག་དྲ་ཆེ་བོ་ཡོད་རྒྱུ་དེ་འདྲ་རྒྱལ་ཁབ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་རི་དང་རྒྱ་ནག་ལབ་མཁན་གྱི་འབྲེལ་བ་ལ་ཐའེ་ཝན་དེ་དཔེ་དཀྱིལ་མ་དེ་ལ་ཧང་སང་གལ་ཆེ་བོ་ཞིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་དེ་ད་གང་ལྟར་ད་ལྟའི་ཆར་ཆབ་སྲིད་ཀྱི་དེ་འདྲ་གི་རྩེད་ཐང་ནང་ལ་དེ་འདྲ་གི་བོལ་འདྲ་ཞིག་ཆགས་བསྡད་ད། རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་རྒྱ་ནག་གིས་ད་ཐའེ་ཝན་ལ་དེ་ལ་སྡིགས་ར་བསྐུལ་ཡ་ཡིན་ན་རེད། ཨ་ནི་ཐའེ་ཝན་བེད་སྤྱོད་བཏང་བྱས་ཨ་ནི་ཨ་རི་ལ་དེ་འདྲ་གི་ག་ལབ་ད། རྣམ་འགྱུར་ཞིག་བསྟན་ཡིན་ནའང་རེད། ཨ་ནི་ཨ་རི་ལ་དེ་འདྲ་གི་གང་ལྟར་སྐད་ཆ་ཞིག་བཤད་ཡའི་ཆེད་དུ་ཨ་ནི་ཁོ་ཚོ་ཡིས་དེ་འདྲ་ད་ཐའེ་ཝན་ལ་ད་ལྟའི་ཆར་ཤུགས་ཆེ་ཤོས་དེ་གཅིག་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ག་རེ་བྱས་ལབ་ན་ཨ་ནི་ད་དེ་རིང་ཁ་སང་ནང་ལ་ད་སྔར་དང་མ་འདྲ་བའི་ཐའེ་ཝན་ལབ་མཁན་དེ་ད་འཛམ་གླིང་གི་ག་ལབ་ད་སྟོབས་ཆེན་རྒྱལ་ཁབ་མཉམ་དུ་ཚོགས་འདུ་ཚོགས་ཡ་ཡིན་ནའང་རེད། ཨ་ནི་དེ་འདྲ་བགྲོ་གླེང་ནང་ལ་ཐའེ་ཝན་ལབ་མཁན་དེ་ཞེ་པོ་སླེབས་ཀྱི་ཡོད། ད་བརྗོད་གཞི་སྔར་དང་མ་འདྲ་བའི་མངོན་གསལ་དོད་པོ་ཞེ་པོ་སླེབས་ཀྱི་ཡོད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ང་ཚོ་ཡིས་ད་G7་ཚོགས་འདུ་ཚོགས་ཡིན་པ། སྔོན་མ་G7་ག་དུས་ཚོགས་ན་ཐའེ་ཝན་ལབ་མཁན་དེ་སླེབས་དཔེ་ཁག་པོ་བྱས་ཡོད་རེད། ད་བརྗོད་གཞི་ནང་ལ་ཁོང་ཚོ་གི་བགྲོ་གླེང་བྱེད་སྐབས་སུ་ཁོང་ཚོ་གྲོས་མོལ་བྱེད་སྐབས་སུ། ག་རེ་ལབ་ན་ཨ་ནི་ཐའེ་ཝན་ལབ་མཁན་སྒང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁོ་རྒྱ་ནག་ལ་ཕོག་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་ལ་ཕོག་པ་ཡིན་ན་དཔལ་འབྱོར་དང་དེ་འདྲ་གི་འབྲེལ་བ་ཤུགས་ཆེ་བོ་ཅིག་ལ་གནས་ཀྱི་ཡོད་སོང་ཙང་སྔོན་མ་དཔེ་ལས་ཁག་པོ་ཆགས་ཡོད་རེད། ད་ཡིན་ན་ཁ་སང་G7་ནང་ལོགས་ཐའེ་ཝན་ལབ་མཁན་དེ་དཔེ་ཤུགས་ཆེ་བོ་སླེབས་ཡོད་རེད། ཁོང་ཚོ་གི་བགྲོ་གླེང་བྱས་ཡིན་ན་རེད། ཨ་ནི་ཐའེ་ཝན་སྒང་ལ་རྒྱལ་ཁབ་སུ་ཞིག་གིས་དེ་འདྲ་གི་ད་དབང་སྒྱུར་བྱས་ཡིན་ན་རེད། ཨ་ནི་ཐའེ་ཝན་ལ་དེ་འདྲ་གི་དམག་གི་དེ་འདྲ་ད་ག་ལ་ང་ཚོ་གི་བཙན་འཛུལ་སུ་བྱས་ན་དེ་ང་ཚོའི་རྩ་བ་ཉིད་ནས་ད་ཁས་མ་ལེན་མ་ཐུབ་པ་ཅིག་ད་ནི་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཡིན་ན་ནི་དེ་འདྲ་གི་ད་རྣམ་འགྱུར་ཤུགས་ཆེ་བོ་ཅིག་སླེབས་ཡོད་རེད། འོ་ད་དེ་ཅིག་ག་ལ་ད་དེ་གི་རྒྱ་ནག་ལ་ཡང་ག་ལ་ད་ག་རེ་རྣམ་འགྱུར་ཤུགས་ཆེ་བོ་ཅིག་ཕོག་ཡ་ཡིན་ན་ར་དེ་འདྲ་གི་གང་ལྟར་ཅིག་གང་ལྟར་རྒྱ་ནག་སེམས་ལ་ཏག་ཏག་མ་དགའ་བ་ཅིག་ཆགས་འགྲོ་ཡོད་རེད། དམར་ཤོག་ཚོགས་པ་ཡིན་རེད་བ། འོ་རྒྱུ་མཚན་གཅིག་དེ་ཆགས་ཡོད་རེད། ཨ་ནི་རྒྱུ་མཚན་ད་གཅིག་ག་རེ་ཆགས་ཡིན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ཨོ་སི་ཁྲུ་ལི་ཡ་རེད། ཨ་ནི་འཇར་པན་རེད། ཨ་ནི་ཨ་རི་དེ་ཚོ་ཡང་ཐའེ་ཝན་སྒང་ལ་གང་ལྟར་དེ་འདྲ་གི་འབྲེལ་བ་སྔར་དང་མ་འདྲ་ཤུགས་ཆེ་བོ་ཅིག་བྱས་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ག་ལབ་ད་ཐའེ་ཝན་གི་དམག་གི་སྒང་ལ་དེ་འདྲ་གི་རོགས་པ་བྱས་ཡིན་ན་རེད། ཨ་ནི་དཔལ་འབྱོར་དང་གང་ལྟར་དེ་འདྲ་གི་སྤྱི་ཚོགས་བདེ་འཇགས་ཨ་ནི་དམངས་གཙོ་གང་ལྟར་དེ་འདྲའི་ཆབ་སྲིད་འགྲོ་སྟངས་མང་པོ་ཅིག་ཁྲིད་ནས་ད་ཐའེ་ཝན་དང་ཏིག་ཙམ་འབྲེལ་བ་ཤུགས་ཆེ་བོ་ཅིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཐད་ཀར་རྒྱ་ནག་ལ་ཞེ་པོ་ཕོག་བསྡད་ཀྱི་ཡོད་རེད། ད་ག་རེ་ལབ་ན་ཐའེ་ཝན་ལབ་མཁན་དེ་སྔོན་མ་རྒྱ་ནག་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ང་ཚོ་ཡི་ཆ་ཤས་རེད། ཨ་ནི་ཐའེ་ཝན་ལབ་མཁན་དེ་ཁོ་རང་བཙན་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་དེ་མ་རེད་ལབ་པ་ནང་ལྟར་གྱི་ཨ་ནི་དེ་ལ་རྒྱབ་སྐྱོར་ཡང་དེ་ད་ཨ་རི་ནས་བརྩིས་པའི་འཇར་པན་རེད། ག་རེ་ཟེར་ན་ང་ཚོ་ཡི་ཨོ་སི་ཁྲུ་ལི་ཡ་ཁོ་ཚོ་ཚང་མ་ཡིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་རྒྱ་ནག་ལབ་རྒྱུ་དེ་ད་ག་རང་རེད་ཟེར། ཨ་ནི་ཐའེ་ཝན་ལབ་མཁན་དེ་ཁོ་རང་བཙན་རྒྱལ་ཁབ་དེ་འདྲ་གང་ཡང་མ་རེད། ཨ་ནི་ཐའེ་ཝན་ལབ་མཁན་རྒྱ་ནག་གི་ཆ་ཤས་རེད་ཟེར་ཁོ་ཚོ་གིས་ཁས་ལེན་གྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་དེའི་ཁས་ལེན་ཡིན་ག་ལ་དེ་འདྲ་གི་ད་ང་ཚོ་ཆིངས་བཞག་རྒྱུ་ཡིན་ན་ར་དེ་འདྲ་གི་སྐད་ཆ་དེ་ད་འགྱུར་བ་ཅིག་སླེབས་ཡོང་གི་ཡོད་རེད། ད་ད་ལྟའི་གི་ཆབ་སྲིད་ཀྱི་འགྱུར་བ་ལ་བརྟེན་བྱས། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཡ་ལན་ཤུགས་ཆེ་བོ་ཅིག་སློག་ཡ་ཆེད་དུ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་ངོས་ནས་ད་ཐའེ་ཝན་ལ་སྔར་དང་མ་འདྲ་བའི་དེ་འདྲ་གི་སྡིགས་ར་བསྐུལ་ཡ་ཡིན་ན་རེད། ཨ་ནི་ཐའེ་ཝན་ལ་ག་ལ་ད་དམག་གི་དེ་འདྲ་གི་ད་གནམ་གྲུ་ཞེད་སྣང་ཚ་བོ་བྱས་ཏེ་སྔར་ལས་པའི་གྲངས་ཀ་རྦད་མང་ང་བཏང་ཡ་ཅིག་ད་ལྟའི་ཆ་ལ་ད་ཆགས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་རྒྱ་ནག་གིས་ག་རེ་བྱས་ལབ་ན་ཨ་ནི་ད་ཐའེ་ཝན་ལ་དེ་གནམ་གྲུ་བཏང་ཡ་ཡིན་ན་རེད། ཨ་ནི་ཐའེ་ཝན་ལ་སྡིགས་ར་བསྐུལ་ཡ་དེ་ཚོ་ཁོང་ཚོ་གི་རྣམ་འགྱུར་ཞིག་བསྟན་གྱི་རེད། རྣམ་འགྱུར་ག་རེ་བསྟན་གྱི་ལབ་ན་ཨ་ནི་གལ་སྲིད་ཨ་རི་རེད། ཨ་ནི་རྒྱལ་ཁབ་གཞན་མ་སུ་ཞིག་གིས་གང་ལྟར་ཐའེ་ཝན་ལ་ཅིག་བྱེད་ག་བྱས་ན་དེ་རྩ་བ་ཉིད་ནས་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད། ཨ་ནི་དེ་ལ་གང་ལྟར་འགྱུར་བ་ཞིག་བཏང་ཡ་ཐབས་ཤེས་བྱས་པ་ན་ཨ་ནི་ང་ཚོ་དམག་རྒྱག་གི་ཡིན་ལབ་མཁན་དེ་འདྲ་གི་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་སྡིགས་ར་བསྐུལ་ཡ་རེད། ད་དེ་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཌི་པི་ལོ་མེ་སི་ལབ་ག་རེ་ཟེར་ན་ད་ཆབ་སྲིད་ཀྱི་དེ་འདྲའི་འགྲོ་སྟངས་ཅིག་གང་ལྟར་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་རྣམ་འགྱུར་ཞིག་བསྟན་གྱི་རེད། ད་ལྟ་རྒྱ་ནག་གི་རེད་བ་དེ་ཅིག་རེད། ཨ་ནི་གཉིས་པ་དེ་ལ་ད་མི་མང་པོ་ཞིག་དྲི་བ་ག་རེ་སླེབས་ཀྱི་ལབ་ན་ཨ་ནི་རྒྱ་ནག་གིས་རྦད་དེ་དམག་བརྒྱབ་སྟེ་ཐའེ་ཝན་ཟ་གི་རེད་ཟ་གི་མ་རེད་ལབ་མཁན་དེ། ཁ་ཤས་ག་ལབ་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་ཟ་ཐུབ་ཀྱི་མ་རེད། ཨ་ནི་དེ་འདྲ་རྒྱ་ནག་གིས་དམག་རྒྱག་གི་མ་རེད་ཟེར་ལབ་མཁན་དེ་འདྲའི་མི་མང་པོ་ཞིག་ཡོང་གི་ཡོད་རེད། ད་ཡིན་ན་དེའི་སྒང་ལ་ཡང་ང་ཚོ་ག་རེ་ལྟ་བ་ལབ་ན་ཨ་ནི་སྔོན་མ་2005་ལ་ད་རྒྱ་ནག་ནང་ལ་དེ་འདྲ་གི་ཁྲིམས་ཅིག་བཞག་ཡོད་རེད། ད་དེ་ཁྲིམས་དེ་ག་རེ་བཞག་ལབ་ན་ཨ་ནི་དེ་རེད་ད། གལ་སྲིད་ཐའེ་ཝན་ལབ་མཁན་དེ་ད་ང་ཚོ་གི་རྒྱ་ནག་འོག་ལ་ཚུར་ལེན་ཡིན་ན་རེད། ཨ་ནི་རྒྱ་ནག་འོག་ལ་འཛུལ་དགོས་དེ་ད་ང་ཚོ་གི་ག་ལབ་རེད། ད་དེ་གི་ཁྲིམས་ཐོག་གི་དེ་འདྲའི་ལས་ཀ་ཞིག་རེད། ཨ་ནི་དེ་ཐའེ་ཝན་ཚུར་རྒྱ་ནག་འོག་ལ་ལེན་དེ་ད་དམར་ཤོག་ཚོགས་པ་གཅིག་པའི་ལས་འགན་དེ་གས་མ་རེད། ད་རྒྱ་ནག་སྐམ་ས་ཆེན་མོ་ན་ཡོད་རྒྱུ་གི་ད་མི་མང་དུང་ཕྱུར་ད་ག་ཚོད་ཅིག་ཡོད་རེད། དེ་ཚོ་ཚང་མ་གི་འགན་འཁྲི་ཆགས་ཀྱི་ཡོད་རེད། འོ་དེ་འདྲ་གི་ཁྲིམས་ཅིག་ད་སྔོན་མ་རྒྱ་ནག་གིས་2005་ལ་ཟེར། ད་རྡོག་རྡོག་ག་རེ་ཟེར་ན་ཐའེ་ཝན་ལབ་མཁན་དེ་ཚུར་ལེན་དགོས་རེད། དེ་ལེན་གྱི་འགན་འཁྲི་དེ་རྒྱ་ནག་མི་མང་ཚང་མ་ཡོད་རེད་ཟེར་དེ་འདྲ་གི་ད་ཁོ་ཚོ་ཁྲིམས་ཅིག་བཞག་ཨ་ནི་དེ་ཁྲིམས་དེ་ལ་རྒྱབ་སྐྱོར་རང་ད་རྦད་དེ་90་དེ་འདྲ་རྒྱབ་སྐྱོར་ཐོབ་རེད། ད་དེ་ད་ཐོབ་པའི་ཐོབ་དགོས་ར། གང་དམར་ཤོག་ཚོགས་པ་རྣམས་ད་ཁོ་འོས་ཤོག་བླུག་ག་ཕྱིན་མ་ད་ཁོ་གང་ལྟར་མི་ཁ་ཤས་ཅིག་ལ་འགྲོ་ཡོད་སོང་ཙང་ད་རྒྱ་གར་ཐོབ་ཀྱི་རེད་བ། ད་ཡིན་ན་གང་ལྟར་རྒྱ་ནག་གི་དེ་འདྲ་ཁྲིམས་ཅིག་ད་བཞག་ཡ་དེ་ཅིག་ཆགས་ཀྱི་རེད་བ། ད་མ་འོངས་པ་རྒྱ་ནག་གིས་ཐའེ་ཝན་ཟ་གི་རེད་ཟ་གི་མ་རེད་ལབ་མཁན་ད་གནས་སྟངས་ད་ག་ལ་རེད། ད་ཅིག་དེའི་སྒང་ལ་ལྟ་ཡ་ཆགས་ཀྱི་རེད། ད་རྒྱ་ནག་གི་ཁྲིམས་བཞག་སྟངས་དེ་སྒང་ལ་རེད་བ། ཨ་ནི་གལ་ཆེ་བ་ཞིག་ག་རེ་བྱེད་ལབ་ཙང་ད་ད་ལྟའི་ཆར་རྒྱ་ནག་ནང་ལ་སྲིད་འཛིན་དེ་ཞི་ཅིན་ཕིང་ཆགས་ཀྱི་ཡོད་རེད། ཨ་ནི་སྔོན་མ་ད་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་དེ་ཚོ་སྐབས་སུ་ཡིན་ན་ད་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་བསྐུལ་ཡ་ཡིན་ན་རེད། དེ་འདྲ་གི་འགྲོ་སྟངས་ཅིག་ཡོད་རེད། ཡིན་ན་ད་ལྟ་ཞི་ཅིན་ཕིང་ནང་ད་གི་དེ་འདྲ་ཞེད་སྣང་ཚ་བོ་ཞིག་ད་ལྟའི་ཆར་སླེབས་ཀྱི་ཡོད་མ་རེད། ད་རྩ་བ་ཉིད་ནས། དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་ཁོ་རང་མི་སྒེར་ལ་ཡང་དེ་འདྲ་གི་ཡང་འཆར་གཞི་དང་དམིགས་ཡུལ་ག་རེ་ཡོད་ལབ་མཁན་དེ་ཡང་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་གང་འདྲ་རེད་ཟེར་ན་ཨ་ནི་ཞི་ཅིན་ཕིང་ལབ་མཁན་དེ་སྔོན་མ་2013་དེ་ཚོ་ལ་སྲིད་འཛིན་ཆགས་པ་ནས་བཟུང་བྱས་ཁོ་གི་དང་པོ་ཁོ་རང་ད་ག་རེ་ད་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་དེ་འདྲ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ་ཐའེ་ཝན་ལབ་མཁན་དེ་ང་ཚོ་རྒྱ་ནག་ཚུར་ལ་ལེན་གྱི་ཡིན། ཨ་ནི་དེ་རྦད་དེ་ལེན་དེ་ལ་ཡང་གལ་སྲིད་ང་ཚོ་རྦད་དེ་གྲོས་མོལ་བྱས་ན་རེད། ཨ་ནི་དེ་འདྲ་གི་ག་ལ་ད་ཕན་ཚུན་བར་དེ་འདྲའི་བགྲོ་གླེང་བྱས་བྱས་ཚུར་ལེན་མ་ཐུབ་པ་ཡིན་ན་གང་ལྟར་ང་ཚོ་གིས་ད་དེ་འདྲའི་ད་དྲག་པོ་དམག་བཏང་བྱས་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲའི་ཁོས་དམ་བཅའ་ཞིག་སྔོན་མ་བཞག་ཡོད་རེད། ད་དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་གང་ལྟར་ད་ལྟའི་ཆར་རྒྱ་ནག་ནང་ལ་ག་ལ་དེ་འདྲ་གི་ད་དཔལ་འབྱོར་གྱི་དཀའ་ངལ་རེད། ཆབ་སྲིད་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་རེད། ཨ་ནི་དེའི་དཀྱིལ་མ་དེ་ལ་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་ད་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་ག་ལ་ལོ་རྗེས་མ་དེ་ལ་ད་ང་ཚོ་རྒྱ་ནག་ནང་ལ་དེ་ཡང་དེ་གི་ད་འགོ་ཁྲིད་ཀྱི་ད་སྲིད་འཛིན་གྱི་ད་འོས་ཤོག་དེ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་འབྲེལ་བ་ཤུགས་ཆེན་མང་པོ་ཞིག་ལ་བརྟེན་བྱས་གང་ལྟར་ད་ད་ལྟའི་ཆར་ཞི་ཅིན་ཕིང་ཁོ་རང་ངོས་ནས་ཡང་དེ་འདྲའི་གི་ད་སྒེར་གྱི་དམིགས་ཡུལ་ཡིན་ན་རེད། ཨ་ནི་དེ་འདྲའི་གི་ད་འཆར་གཞི་ཞིག་བཏིང་སྟེ་ཨ་ནི་ཐའེ་ཝན་ལ་ད་ཚུར་ལེན་ཡིན་ན་དེ་འདྲའི་གི་ད་འཆར་གཞི་མང་པོ་ཞིག་བཏིང་ངེས་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ག་ལབ་རེད། ད་དེ་ད་ལྟ་རྒྱ་ནག་གི་ས་ཆ་དཔེར་ན་ད་རྒྱ་ནག་གི་ས་ཆ་ལ་ནང་ད་ཧོང་ཀོང་རེད། ཨ་ནི་མ་ཁོ་ལབ་མཁན་དེ་ཚོ་སྔོན་མ་ཚང་མ་ཕྱིའི་རྒྱལ་ཁབ་ལ་ཡོད་རེད་བ། ད་དབྱིན་ཇི་འདྲ་བོ་ད་ཁོ་ཚོ་འོག་ལ་ཟུམ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧོང་ཀོང་དང་མ་ཁོ་ལབ་མཁན་གཉིས་ཆ་ད་ལྟ་རྒྱ་ནག་འོག་ལ་སླེབས་རོ། ག་རེ་ཟེར་ན་ད་གཉིས་ཆ་གཅིག་ཡང་ད་དབྱིན་ཇི་གིས་སྤྲད་རེད། གཅིག་དེ་འདྲ་ག་རེ་ཟེར་དེ་པོར་ཅུ་གལ་ནས་དེ་ཡིན་བསམ་ཚུལ་ད་ཚུར་རྒྱ་ནག་ལ་ཚུར་སྤྲད་བཞག་རོ་བ། ད་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་འོག་ལ་ཚུར་མ་སླེབས་རྒྱུ་དེ་ཐའེ་ཝན་གཅིག་པོ་ཆགས་ཀྱི་རེད། ད་རྒྱ་ནག་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་ངོས་ནས་ག་རེ་ཟེར་ན་རྦད་དེ་ཐའེ་ཝན་དང་དེ་ཚོ་ཚང་མ་ང་ཚོ་གི་ཆ་ཤས་ཡིན། ང་ཚོ་འོག་ལ་ཡོད། དེ་འདྲ་སོང་ཙང་ཚུར་ལེན་དགོས་རེད་ཟེར་ཁོང་ཚོ་གིས་རྟག་པར་བཤད་བསྡད་ཀྱི་རེད། དམར་ཤོག་ཚོགས་པ་ཡིན། ད་དེའི་ནང་ནས་ད་ལྟ་ཚུར་སླེབས་མ་ཐུབ་པ་དེ་ཐའེ་ཝན་གཅིག་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནམ་དུས་རྒྱ་ནག་དམར་ཤོག་ཚོགས་པ་ག་རེ་ལབ་རེད་ཟེར་ན་ང་ཚོ་མེས་རྒྱལ་ལབ་ཀྱི་རེད། མེས་རྒྱལ། མེས་རྒྱལ་ལབ་ན་ད་ང་ཚོ་དེ་ལབ་རེད། རྦད་དེ་མེས་པོའི་རྒྱལ་ཁབ་འདྲ་བོ། ད་དུང་མེས་རྒྱལ་འོག་ལ་ཚང་མ་ཚུར་འཛུལ་ཡོང་དགོས་རེད། ཚང་མ་ཚུར་ཡོང་དགོས་རེད་ཟེར་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དམར་ཤོག་ཚོགས་པ་གི་ལས་འགན་གལ་ཆེ་ཤོས་དེ་ཐའེ་ཝན་ཚུར་རྒྱ་ནག་འོག་ལ་ལེན་ཡས་དེ་རེད་ཟེར་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དམར་ཤོག་ཚོགས་པ་གི་འགོ་ཁྲིད་མཁན་ཡིན་ན་རེད། ཨ་ནི་དེ་འདྲ་གི་མི་སྣ་གལ་ཆེ་ཤོས་དེ་ཁོ་ཞི་ཅིན་ཕིང་དེ་ཆགས་ཡོད་སོང་ཙང་ཨ་ནི་ཁོ་ཡིས་དེ་འདྲ་ཞིག་ད་མ་བྱས་རང་བྱས་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་གི་ད་སྐད་ཆ་ཞིག་ད་ལྟའི་ཆ་ལ་འགྲོ་བསྡད་ཀྱི་ད་དེ་ཅིག་ཆགས་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་ཐའེ་ཝན་ལབ་མཁན་དེ་རྒྱ་ནག་གིས་ཟ་ཡས་རེད། ཨ་ནི་ཟ་གི་མ་རེད་ལབ་མཁན་དེ་ད་ལྟའི་ཆ་ལ་དོགས་པ་མང་པོ་ཞིག་ལ་ད་གང་ལྟར་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་གང་ལྟར་རྒྱ་ནག་གིས་དེ་འདྲའི་དམག་གི་གང་ལྟར་ག་ལབ་ད་གྲ་སྒྲིག་བྱས་ཡིན་ན་རེད། ཨ་ནི་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་ཐའེ་ཝན་ག་འདྲ་ཟ་འོ་ལབ་མཁན་དེ་ག་ལ་ད་ལྟའི་ཆ་ལ་རྒྱ་ནག་གིས་གང་ལྟར་ད་འཆར་གཞི་མང་པོ་ཞིག་བཏིང་ཡོད་དེ་ག་ལ་གང་འཚམ་ད་གསལ་པོ་ཆགས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྗོད་གཞི་དང་པོ་དེ་དེ་ཆགས་ཡོད་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ད་ཐའེ་ཝན་ངོས་ནས་གྲ་སྒྲིག་ག་རེ་བྱེད་ཀྱི་རེད་ཟེར། ད་རྒྱ་ནག་དམར་ཤོག་ཚོགས་པ་གིས་ད་མ་འོངས་པ་ཐའེ་ཝན་ཟ་ག་ཡོང་ན། ད་དེའི་སྔ་ལ་ཁ་སང་སྔོན་མ་ད་ཐའེ་ཝན་གྱི་ད་པི་རེ་སི་ཌེན་ཊི་ཚའེ་ཡིང་ཡོད་རེད་བ། ཚའེ་ཡིང་ངོས་ནས་ད་དེ་གི་དུས་དེབ་ཅིག་ནང་ལ་ཡང་དེ་འདྲ་རྩོམ་ཅིག་ད་རྩོམ་མང་པོ་བྲིས་ཡོད་རེད། ད་ཡིན་ན་དེ་ནང་རྩོམ་གལ་ཆེ་བོ་ཞིག་ག་རེ་བྲིས་ལབ་ཟེར་ན་ད་རྒྱ་ནག་དང་དེ་ད་དེ་གི་ཐའེ་ཝན་གཉིས་ཀྱི་འབྲེལ་བ་སྒང་ལ་རྩོམ་ཅིག་བྲིས་ཡོད་རེད། ཨ་ནི་དེའི་རྩོམ་དེ་ནང་ལ་ད་ཚའེ་ཡིང་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ་གལ་སྲིད་རྒྱ་ནག་དམར་ཤོག་ཚོགས་པ་གིས་ཐའེ་ཝན་ལབ་མཁན་དེ་ཟ་བ་ཡིན་ན་ཨ་ནི་དེ་ཐའེ་ཝན་ཤོར་རྒྱུ་ཙམ་ཞིག་ད་མ་རེད་ལབ། ད་དེ་ག་རེ་ལབ་ན་ཨ་ནི་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་དང་དམངས་གཙོ་གཉིས་ཀྱི་དེ་རེད་ལབ། འགྲན་བསྡུར་རེད་ལབ། གལ་སྲིད་རྒྱ་ནག་གིས་ཐའེ་ཝན་ཟ་བ་ཡིན་ན་ཨ་ནི་དེའི་ཐད་ཀར་ག་རེ་བསྟན་གྱི་ལབ་ན་ཨ་ནི་དམངས་གཙོ་ལབ་མཁན་དེ་ད་སྲིད་དབང་སྒེར་གཅོད་རིང་ལུགས་ལ་ད་ཕམ་པ་རེད་ལབ། ད་དེ་དེ་འདྲ་གི་སྐད་ཆ་ཞིག་ཁ་སང་ཐའེ་ཝན་གྱི་ག་ལ་ད་པི་རེ་སི་ཌེན་ཊི་ཚའེ་ཡིང་གི་རྩོམ་དེ་ནང་བྲིས་ཤག་ད་དེ་རྒྱུ་དེ་གནད་འགག་ག་པར་ཐུག་ལབ་ན་ཨ་ནི་ཐའེ་ཝན་ལབ་མཁན་དེ་དམངས་གཙོ་དེ་ཧང་སང་གི་ཡང་དག་པའི་དམངས་གཙོ་ཞིག་ཨ་ནི་དམངས་གཙོ་གཞན་དང་མ་འདྲ་དཔེ་ག་ལ་ད་འགྲོ་ལུགས་འགྲོ་སྟངས་ཡིན་ན་རེད། ཨ་ནི་གང་ལྟར་ཏིག་ད་དམངས་གཙོ་གཙང་མ་དཔེ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་གང་འདྲ་ཆགས་ཡིན་ལབ་ན་ཨ་ནི་སྤྱིར་བཏང་དམངས་གཙོ་ལབ་མཁན་དེ་ནང་ལ་ཁོ་དཀའ་ངལ་མང་པོ་ཅིག་ཡོད་རེད། ཨ་ནི་ཕར་ཚུར་ག་ལ་ད་དབང་ཆ་ཕར་ཚུར་ག་ལ་ད་བརྗེ་ལེན་བྱེད་པའི་སྐབས་སུ་ཨ་ནི་དབང་ཆ་ལམ་སང་རྩིས་སྤྲོད་རྩིས་ལེན་མ་བྱས་ཡ་ཡིན་ན་རེད། ཨ་ནི་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་ལོ་ཨ་རིའི་ནང་ལ་ཆ་བཞག་ན་ད་ཊམ་དང་བྷའི་ཌེན་གཉིས་ཀ་ལ་ག་འདྲ་རྙོག་དྲ་བྱུང་སོང་། ཊམ་གྱིས་ཁ་ཡ་མ་ལན་འདྲ་བོ་དེ་འདྲ་རེད། ཨ་ནི་བྷའི་ཌེན་གྱིས་འོས་ཤོག་རྐུ་མ་རྒྱག་རེད་ཟེར་དེ་འདྲ་གི་རྙོག་དྲ་ཞེ་པོ་བྱུང་སོང་། ཨ་རི་རྦད་བྱུང་སོང་། ཨ་རི་ནང་ལ་སྤྱིར་བཏང་ཨ་རི་ལབ་མཁན་དེ་ཁོ་དམངས་གཙོ་སྒང་ནས་ཆ་ན་དམངས་གཙོ་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྦད་དེ་དམངས་གཙོ་སྒང་ལ་དེ་འདྲ་ལམ་སྟོན་བྱེད་མཁན་གྱི་དེ་འདྲ་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་དེ་འདྲ་དཀའ་ངལ་ཤུགས་ཆེ་བོ་ཅིག་འདུག་བ། ཨ་ནི་དེའི་ནང་ད་རྒྱ་གར་རེད། འཇར་པན་རེད། ད་གང་ལྟར་དམངས་གཙོ་མང་པོ་ནང་ལ་དེ་དཀའ་ངལ་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ཐའེ་ཝན་ལབ་མཁན་དེ་དམངས་གཙོ་དེ་ད་སྤྱིར་བཏང་ཐའེ་ཝན་ལབ་མཁན་དེ་ཁོ་རྒྱལ་ཁབ་ངོས་འཛིན་བྱེད་མཁན་དེ་དཔེ་ཉུང་ཉུང་ཞེ་པོ་རེད་བ། ད་ལྟ་རྒྱལ་ཁབ་ཆུང་ཆུང་ཁ་ཤས་ད་རྒྱལ་ཁབ་15ཅིག་ངོས་འཛིན་བྱེད་ཀྱི་ཡིན་ན་དེ་རྒྱལ་ཁབ་དེ་དཔེ་ཆུང་ཆུང་རེད། ཐའེ་ཝན་གྱི་ངོས་འཛིན་བྱེད་མཁན་རྒྱལ་ཁབ་དེ་ཚོ་རེད་བ། ད་དེ་འདྲ་གི་ངོས་འཛིན་མེད་རྒྱུ་རྒྱལ་ཁབ་ཅིག་ནང་ལ་དམངས་གཙོ་ཧང་སང་ཡང་དག་པ་གྲུབ་ཡོད་རེད། ག་རེ་ཟེར་ན་སྔོན་མ་ཕལ་ཆེར་2019དེ་ཚོ་སྐབས་སུ་ཐའེ་ཝན་ལབ་མཁན་དེ་ད་ང་ཚོ་འཛམ་གླིང་ནང་ལ་དེ་བསྟན་གྱི་ཡོད་རེད་བ། ད་དམངས་གཙོ་ཡག་སྡུག་གི་དེ་འདྲ་གི་ད་ང་ཚོ་གི་ཚད་གཞི་འདྲ་བོ་ཅིག་བསྟན་བཞག་གི་རེད་བ། ཨ་ནི་དེའི་སྐབས་སུ་ཐའེ་ཝན་དེ་ག་དུས་སླེབས་ཀྱི་ལབ་ཟེར་ན་དེ་ཕལ་ཆེར་དེ་ཡིན་བསམ་སོང་། 31དེ་འདྲ་ཅིག་སླེབས་ཀྱི་ཡོད། ད་མ་གྲངས་ཀ་ནས་མ་བཤད་པ་ཡིན་ན་ད་དམངས་གཙོ་གི་ཚད་གཞི་སྒང་ནས་བཤད་པ་ཡིན་ན། ད་ད་ལྟའི་ཆ་ལ་2021དེ་ལ་ཐའེ་ཝན་ག་པར་སླེབས་ཟེར་ན་ཕལ་ཆེར་11དེ་འདྲ། ད་11ནས་21ལ་སླེབས་ཚར། ཧང་སང་ཡར་འཕར་ཚར། ག་རེ་ཟེར་ན་ཐའེ་ཝན་གྱི་དམངས་གཙོ་དེ་ཧང་སང་ཡང་དག་པ་ཞིག་འགྲོ་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཐའེ་ཝན་ནང་ལ་འོས་ཤོག་བྱེད་པའི་སྐབས་སུ་ཨ་ནི་འོས་བསྡུ་བྱེད་པའི་སྐབས་སུ་ཕར་ཕྱོགས་དེ་ཕྱོགས་མཐའི་ཚོགས་པ་ཤོར་ཡ་ཡིན་ན་རེད། ཨ་ནི་ད་ལྟ་དེ་གི་ད་ཆབ་སྲིད་ཚོགས་པ་སུ་ཐོབ་ཀྱི་ཡིན་ན་དབང་ཆ་ག་ལབ་ད་ཡག་པོའི་ངང་ནས་ཕར་ཚུར་ད་དེ་རྩིས་སྤྲོད་རྩིས་ལེན་བྱེད་ཡ་དེ་འདྲ་བས་དེ་ད་ང་ཚོ་ད་ལན་ཤོར་སོང་། ཨ་ནི་ཡིན་ན་མ་འོངས་པ་ང་ཚོ་ངོས་ནས་ད་དེ་ག་ལངས་ཀྱི་ཡིན་དེ་འདྲ་ཞིག་སྐད་ཆ་བཤད་མ་གཏོགས་བས་ག་ལབ་ད་ཕར་ཕྱོགས་དེ་གི་འོས་ཤོག་རྐུ་མ་བརྒྱབ་སོང་འདྲ་བོ་དང་ཨ་ནི་ཁོང་ཚོ་གི་གཙང་མ་བྱས་མ་སོང་ན་དེ་འདྲའི་སྐད་ཆ་ཞིག་སླེབས་ཀྱི་ཡོད་མ་རེད་ཐའེ་ཝན་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་གྱི་དམངས་གཙོ་དེ་ཧང་སང་ཡག་པོ་ཞིག་རེད་ལ། ཨ་ནི་དམིགས་བསལ་གྱི་ཨེ་ཤི་ཡའི་ནང་ད་དམངས་གཙོ་ཡག་ཤོས་ཤིག་ཆགས་ཀྱི་ཡོད་རེད་ཐའེ་ཝན་དེ། ད་ང་ཚོ་གི་ད་ལྟ་འཛམ་གླིང་ཁོ་རང་གི་ད་ལྟ་དེ་གི་ད་ང་ཚོ་གི་ཉམས་ཞིབ་བྱེད་ཆེད་བསྟན་གྱི་ཡོད་རེད། དམངས་གཙོ་གི་འགྲོ་ལུགས་འགྲོ་སྟངས་ཚོའི་སྒང་ལ་ཚད་གཞི་ཞིག་དེའི་ནང་ནས་ཨེ་ཤི་ཡའི་ནང་ནས་ད་ལྟའི་ཆར་ཐའེ་ཝན་ཡག་ཤོས་ཤིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དམངས་གཙོ་ཡག་པོ་ཞིག་ཨ་ནི་རྒྱ་ནག་གི་འོག་ལ་ཤོར་བ་ཡིན་ན་ཨ་ནི་ད་དེ་ག་རེ་བསྟན་གྱི་ལབ་ན་ཨ་ནི་ དམངས་གཙོ་གི་འགྲོ་སྟངས་དེ་ད་ཤོར་བ་རེད་ལ། ད་སྲིད་དབང་སྒེར་གཅོད་རིང་ལུགས་ལ། དམིགས་བསལ་གྱི་ད་ལྟའི་ཆ་ལ་རྒྱ་ནག་དམར་ཤོག་ཚོགས་པ་ངོས་ནས་འཆར་གཞི་ཡིན་ན་རེད། ཨ་ནི་ཁོང་ཚོ་གི་ལས་འགུལ་ཞིག་ག་རེ་སྤེལ་ལབ་ན། ཨ་ནི་དམངས་གཙོ་ལས་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་ལབ་མཁན་དེ་ཡག་ག་ཡིན་ས་དེ་འདྲ་གི་ད་ཁོང་ཚོ་གི་ག་ལབ་རེད། ད་ང་ཚོ་གི་ཆབ་སྲིད་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ཀེམ་པེན་ཤུགས་ཆེ་བོ་ཞིག་འགྲོ་བསྡད་ཀྱི། ག་རེ་ཟེར་ན་ང་ཚོ་དཔལ་འབྱོར་ཡར་རྒྱས་བཏང་གི་ཡ། ང་ཚོ་མི་མང་གི་བདེ་སྡུག་ཆེད་དུ་ལས་ཀ་ཞེ་པོ་བྱེད་ཀྱི་ཁོང་ཚོ་གི་དེ་འདྲའི་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་འགྲོ་བསྡད་ཀྱི། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་འདྲ་གི་ག་ལབ་རེད། ད་ང་ཚོ་གི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་གཉིས་ཀ་ལ་ག་ལ་གང་འཚམ་འདི་འགྲོ་ཡ་རེད། ང་ཚོ་གི་ད་འགྲན་བསྡུར་འགྲོ་བསྡད་ཡོད་རེད་བ། དེ་འདྲའི་སྐབས་སུ་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་ཐེ་ཝན་ཟ་བ་ཡིན་ན། ཨ་ནི་དེ་གི་རྦད་དེ་ཞེ་པོ་ད་གང་ལྟར་དམངས་གཙོ་གི་རྒྱལ་ཁབ་ཡིན་ནའང་རེད། ཨ་ནི་དམངས་གཙོ་སྒང་ལ་དེ་འདྲ་གི་ད་ཤུགས་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ཞིག་ད་ཞབས་འདྲེན་རེད་ཟེར་དེ་འདྲ་གི་ད་གང་ལྟར་སྐད་ཆ་ཞིག་ཚད་ཡིན་ན་བཤད་རེད། དེ་ཞིག་ཆགས་ཀྱི་རེད་བ། ཨ་ནི་ཐེ་ཝན་རང་ལ་ད་ག་ལབ་ད་ལྟའི་ཆ་ལ་དམག་གི་དེ་འདྲ་གི་ད་སྦྱོང་བརྡར་བྱས་ཡིན་ན་རེད། ཨ་ནི་དམག་མི་ནང་ལ་དེ་འདྲ་གི་ད་གཞོན་སྐྱེས་མང་པོ་ཞིག་འཛུལ་བའི་ད་ལྟའི་ཆ་ལ་ད་མང་པོ་ཞིག་ཡོང་བསྡད་འདུག་རེད་བ། ག་རེ་ཟེར་ན་ཐེ་ཝན་གྱི་དམག་མི་གི་གྲངས་ཚད་དང་ཨ་ནི་རྒྱ་ནག་གི་དམག་མི་གྲངས་ཚད་དེ་རྦད་དེ་ལྡབ་ལོག་ཤོར་ཚར་རེད། རྦད་དེ་རྒྱ་ནག་མང་ང་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཐེ་ཝན་ལབ་མཁན་དེ་རྒྱ་ནག་གིས་ཟ་གི་མེད་པ་ཡིན་ན། གང་ལྟར་མ་འོངས་པ་2025ནང་ལ་ཐེ་ཝན་ལབ་མཁན་དེ་རྒྱ་ནག་གིས་ཟ་གི་རེད་ཟེར་ཁ་སང་སྔོན་མ་ད་བདེ་སྲུང་བཀའ་བློན་གྱིས་དེ་ལབ་ཚར་རེད། ད་དེ་འདྲ་གི་ག་ལབ་ད་སྐད་ཆ་བཤད་ཚར། དམིགས་བསལ་ག་རེ་ཟེར་ན་ད་ལྟ་ཐེ་ཝན་རྒྱ་ནག་གིས་ཟ་ག་ཡོད་པ་ཡིན་ན། རྒྱ་ནག་ཁོ་རང་ལ་རྦད་དེ་དེ་རིང་གྱོང་མང་པོ་རག་ཡིན་ན་ར། ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡ་རྒྱ་ནག་གིས་འགོ་ཚུགས་ཡ་རེད། ད་མ་འོངས་པ་2025དེ་ཚོའི་སྐབས་སུ་ཨ་ནི་ཐེ་ཝན་ཟ་ག་ཡོང་ན། ཨ་ནི་དེ་ལས་སླ་བོའི་ངང་ནས་ཟ་ཐུབ་ཡ་ཞིག་དང་། ཨ་ནི་རྒྱ་ནག་ལ་དེ་འདྲའི་གྱོང་ཞེ་པོ་མ་རག་གི་དེ་འདྲ་གི་ཏན་ཏན་གནས་སྟངས་ཤིག་སླེབས་ཀྱི་རེད། ཁ་སང་དེ་ག་རེ་ཟ་དེ་གི་ཐེ་ཝན་གྱི་བདེ་སྲུང་བཀའ་བློན་དེ་ལབ་དེ་ཐེ་ཝན་ནང་ལ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཐེ་ཝན་ནང་ལ་རྦད་དེ་ད་གཞོན་སྐྱེས་མང་པོ་ཞིག་དམག་མི་ལ་འཛུལ་ཡ། ཨ་ནི་དེའི་ནང་ནས་དམིགས་བསལ་གྱི་དེ་འདྲའི་བུ་མོ་མང་པོ་ཞིག་ད་དམག་མི་ལ་འཛུལ་གྱི་འདུག་བ། དཔེར་ན་ཆ་བཞག་ན་བུ་མོ་ཁ་ཤས་དེའི་སྐབས་སུ་དེ་བྱེད་ཀྱི་འདུག་ང་ཚོ་ཡི་ད་བཅར་འདྲི་ཞུས་སྐབས་སུ་ཁོང་ཚོས་ག་ལབ་འདུག་ལབ་ན། ཨ་ནི་རྦད་དེ་ཐེ་ཝན་ལབ་མཁན་དེ་ད་ང་ཚོ་གི་རྒྱལ་ཁབ་ཡིན། ཨ་ནི་རྒྱལ་ཁབ་མ་ཟད་པའི་ང་ཚོ་གི་ད་ཁྱིམ་ཚང་འདྲ་བོ་ཞིག་ཆགས་ཀྱི་ཡིན། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མ་འོངས་པ་ལོ་4འི་ནང་ལ་ད་ང་ཚོ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཡག་གི་ཉེན་ཁ་དཔེ་འདུག་ང་ཚོ་ཡང་ད་བདེ་སྲུང་བཀའ་བློན་གྱི་ལབ་སྟངས་བལྟས་ན། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ངོས་ནས་ད་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་རྦད་དེ་ག་རེ་བྱེད་ཐུབ་ཚད་དེ་བྱེད་ཀྱི་ཡིན། ཨ་ནི་དམག་མི་ལ་འཛུལ་བ་ཡིན་ན་འཛུལ། གང་ལྟར་བུ་གཅིག་དང་བུ་དང་གཅིག་པ་གཅིག་རྐྱང་གི་སྦྱོང་བརྡར་ག་རེ་བྱེད་ཐུབ་ཚང་མ་བྱས་བྱས། གང་ལྟར་ད་མ་འོངས་པ་ཐེ་ཝན་སྲུང་སྐྱོབ་ཆེད་དུ་ཨ་ནི་རྦད་དེ་ད་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདི་ད་ཁོ་ཚོ་གཞོན་སྐྱེས་ངོས་ནས་ཡང་དེ་ཤུགས་ཆེ་བོ་ཞིག་ད་ལྟའི་ཆར་སླེབས་བསྡད་འདུག་རེད་བ། དེ་ཞིག་ཆགས་ཀྱི་ཡོད། ཨ་ནི་དེ་མཉམ་དུ་ད་ཚའེ་ཡིན་ཝེན་ངོས་ནས་ཡང་ད་ཁ་སང་ཉི་མ་ད་དེ་གི་སྤྱི་ཟླ་10པའི་ཏ་རིག་10ལ་ཐེ་ཝན་ནང་ལ་དེ་གི་ད་མཛད་སྒོ་ཆེ་བོ་ཞིག་ཡོད་པ། ཐེ་ཝན་ག་ལོར་ད་ཡོངས་རྫོགས་དེ་འདྲའི་གུང་སེང་གི་མཛད་སྒོ་ཆེན་པོ། ཨ་ནི་དེའི་སྐབས་སུ་ཚའེ་ཡིན་ཝེན་ངོས་ནས་ད་གཏམ་བཤད་རྦད་དེ་ཤུགས་ཆེ་བོ་རྦད་དེ་ཐེ་ཝན་ལབ་མཁན་རྩ་བ་ཉིད་ནས་རྒྱ་ནག་དམར་ཤོག་ཚོགས་པ་ལ་མགོ་སྒུར་གྱི་མེད་ལབ་མཁན་དེ་འདྲ་ཅིག་སྐད་ཆ་ཅིག་ཡོང་བསྡད་འདུག་ཨ་ནི་དེ་མཉམ་དུ་དེའི་ཉིན་མོ་ད་རང་ལ་རྦད་ཐེ་ཝན་ངོས་ནས་ཡང་ད་དེ་འདྲ་གི་ག་ལོར་ད་དམག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲ་ད་མཚོན་ཆ་དེ་ཡིན་ན་རེད། ཨ་ནི་ང་ཚོ་གི་ད་དེ་ཐང་ཀ་རི་ལབ་དགོས་རེད་བ། ཊེང་དེ་འདྲ་ཞིག་མང་པོ་ཞིག་བསྟན་བྱས། གང་ལྟར་ད་ཏིག་སེ་ཁ་ར་ངོ་མ་ཡིན་ན་རེད། ད་ང་ཚོ་ཡིན་ན་རྦད་དེ་དམག་སྒང་ལ་ག་ལ་གང་འཚམ་ཆགས་ཡོད་ས། གང་ལྟར་དེ་འཛིང་ཐུབ་པའི་ནུས་པ་དེ་ཡོད་ས། དེ་འདྲ་གི་གང་ལྟར་ཤུགས་ཆེ་བོ་ཞིག་ཁ་སང་བསྟན་བསྡད་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ནང་ལ་ཆ་བཞག་ན་རི་པབ་ལིག་ཌེ་ཡོད་བ། དེའི་སྐབས་སུ་རྒྱ་གར་གྱིས་ཞེ་པོ་བསྟན་གྱི་ཡོད། འོ་དེ་གཅིག་པ་གཅིག་རྐྱང་ཁ་ཐེ་ཝན་ནང་ལ་དེ་འདྲའི་ཤུགས་ཆེ་བོ་ཞིག་བསྟན་བསྡད་འདུག་ད་རྡོག་རྡོག་ག་རེ་ཟེར་ན། ད་དེ་སུ་ལ་རྣམ་འགྱུར་བསྟན་གྱི་ལབ་ན་རྒྱ་ནག་དམར་ཤོག་ཚོགས་པར་རྣམ་འགྱུར་བསྟན་གྱི་ཡོད། ཁྱེད་ཚོ་ང་ཚོ་ཚུར་ཟ་ག་ཡོང་བ་ཡིན་ན་ཨ་ནི་ང་ཚོ་ཕན་ཚུན་གཉིས་ཆ་ལ་གྱོང་རག་ཡ་མ་གཏོགས་རྦད་དེ་ཁྱེད་ཚོ་ལ་ཐོབ་ཡ་དེ་གང་ཡང་ཡོད་མ་རེད་ཟེར་དེ་འདྲ་གི་ད་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཐེ་ཝན་ངོས་ནས་ད་དེ་འདྲ་གི་གང་ལྟར་རྒྱ་ནག་དམར་ཤོག་ཚོགས་པ་ཚུར་ཟ་བ་ཡོང་བ་ན་ཨ་ནི་རྦད་དེ་གང་ལྟར་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་ཨེ་གང་གི་འགོ་ཁྲིད་ནི་ཨ་ནི་མ་ཡིན་འོག་གི་མི་མང་ཚང་མར་དེ་འདྲ་གི་ད་སེམས་ཤུགས་ཆེ་བོ་ཞིག་ཡོད་པའི་ད་ག་ལ་གང་འཚམ་ཞིག་བསྟན་བསྡད་འདུག་རེད་བ། ད་ཡིན་ན་མ་འོངས་པ་2025ལ་རྒྱ་ནག་གིས་ཟ་གི་དང་མེད། ཨ་ནི་དེ་ད་དེ་སྔོན་ལ་2022 23དེ་ཚོ་ལ་ད་རྒྱ་ནག་གིས་ག་རེ་བྱེད་ཀྱི་ཡིན་མིན་དེ་ད་ང་ཚོ་ལྟ་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཁོ་སྔར་དང་མ་འདྲ་བའི་ད་ག་ལ་བར་ད་ཆབ་སྲིད་ཀྱི་དེ་འདྲ་གི་ཡོ་ལང་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་ཀྱི་ཡོད་རེད། དེ་ཆབ་སྲིད་ཀྱི་ཡོ་ལང་ལབ་མཁན་དེ་ག་ལ་ཟེར་ན་ཉིན་དེ་ལོ་རྟག་པར་ཡོང་གི་ཡོད་མ་རེད། ཁོ་དུས་ཚོད་མཚམས་མཚམས་ལ་མེད་འདུག་དཔེར་ན་ཆ་བཞག་ན་སྔོན་མ་དམག་ཆེན་དང་པོ་གཉིས་པ་སྐབས་སུ་ཐེངས་མ་གཅིག་སླེབས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ད་ཨུ་རུ་སུ་དང་ཨ་རི་གཉིས་བར་ལ་དེ་འདྲ་གི་ད་དཔལ་འབྱོར་ཡིན་ན་རེད། དམག་གི་དེ་འདྲ་གི་ད་དབང་ཆ་འགྲན་བསྡུར་ཞེ་པོ་སླེབས་རེད་བ། ད་ཨུ་རུ་སུ་ལབ་ན་ར་ཤི་ཡ་ལབ་ཀྱི་རེད་བ། དབྱིན་ཇི་སྐད་ནས་བཤད་ན་སོ་བེད་ཡུ་ནི་ཡན། འོ་དེའི་སྐབས་སུ་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་རེད། ཡང་པ་དེའི་སྐབས་སུ་ག་རེ་དཀའ་ངལ་ཤུགས་ཆེ་བོ་དམག་ཤོར་འགྲོ་ཤོར་བྱས་དེ་མང་པོ་ཅིག་སླེབས་རེད། ཨ་ནི་དེའི་རྗེས་ལ་ད་ར་ཤི་ཡ་འཐོར་ཚར་རེའི་རྗེས་ལ་ཨ་ནི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཨ་རི་ལབ་མཁན་དེ་མ་གཏོགས་གཞན་མ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་དེ་འདྲ་གི་ད་དམག་གི་དཀའ་ངལ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟ་བར་དུ་སླེབས་ཡོད་མ་རེད། ག་རེ་ཟེར་ན་དེ་ཁོ་ཨ་རི་ལ་འགྲན་བསྡུར་བྱེད་མཁན་ཞིག་སླེབས་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཨ་རི་ལ་འགྲན་བསྡུར་བྱེད་མཁན་དེ་ཁོ་རྒྱ་ནག་དེ་དཔེ་ཞེད་སྣང་ཚ་བོ་ཞིག་ཆགས་ཡོད་སོང་ཙང་ཨ་ནི་ད་ཡང་ཆབ་སྲིད་ཀྱི་དེ་འདྲ་གི་ཡོ་ལང་གསར་བ་ཡིན་ན་ར་དེ་འདྲའི་འགྱུར་བ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་2022 23ལ་ད་ག་རེ་ན་ཡོང་སྲིད་ཀྱི་རེད། ད་དེ་ང་ཚོ་ད་ལྟ་བསྡད་ཆགས་ཡོད་རེད་བ། དེ་གཅིག་རེད། ཨ་ནི་ད་བརྗོད་གཞི་གསུམ་པ་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་གི་ཆབ་སྲིད་འགྱུར་བ་ཁྲིད་དེ་ལ་ཨ་ནི་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད་ལབ་མཁན་དེ། ད་བོད་པ་ལ་གོ་སྐབས་ཏན་ཏན་ཡོད་རེད། ད་ལྟའི་ཆ་ལ་ག་རེ་ཡིན་ལབ་ན་ཨ་ནི་ད་ལྟ་ངས་ལབ་སོང་ང་། ད་ལྟ་ཆབ་སྲིད་ཀྱི་རྩེད་སྟངས་དེ་ནང་ལོགས་ལ་ད་ཐའེ་ཝན་བོལ་ཆགས་ཟེར། བོལ་གཉིས་པ་རེད་དེ་ད་ང་ཚོ་བོད་པ་དེ་ཆགས་ཚར་རེད། ག་རེ་ལབ་ན་ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ག་ལ་སྡིངས་ཆ་ཆེ་ཤོས་དེ་ཨེ་ཤེ་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་ལ་ཆགས་ཡོང་གི་ཡོད་རེད། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་ཆེ་རྒྱ་གར་རེད། རྒྱ་ནག་རེད། ཨ་ནི་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ཅིག་རེད། ཨ་ནི་ཨ་རི་དེ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པ་ཡི་དཀའ་ངལ་དེ་ཐད་ཀར་སུ་དང་འབྲེལ་བ་རེད་ཟེར་ན་རྒྱ་ནག་དང་འབྲེལ་བ་ཡོད་རེད། ད་དེ་ང་ཚོ་མགོ་ཚོས་ཡོད་རེད་བ། ཨ་ནི་དེ་འབྲེལ་བ་ཡོད་མཉམ་དུ་རྒྱ་གར་ང་ཚོ་ལ་རྒྱབ་སྐྱོར་བྱེད་ཡོད་རེད། ང་ཚོ་གང་ལྟར་བཙན་བྱོལ་དེ་རྒྱ་གར་ནང་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་ཨ་རི་གིས་ང་ཚོར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་ཤུགས་རྐྱེན་ཅིག་ལ་བལྟས་རྗེས་གང་ལྟར་དེ་གི་རྩེད་སྟངས་ནང་ལོགས་ད་ང་ཚོ་ཚུད་ཚར་རེད་ད། ད་མ་འོངས་པ་ཨ་རི་ངོས་ནས་ང་ཚོ་བོད་པ་དེ་ག་འདྲ་བེད་སྤྱོད་བཏང་དགོས་འདུག་ད་ཆབ་སྲིད་ཀྱི་རྒྱ་ནག་ཏག་ཏག་ཆབ་སྲིད་ཀྱི་དགོས་མཁོ་ཆེད་དུ་ག་འདྲ་བེད་སྤྱོད་ང་ཚོ་བེད་སྤྱོད་ག་འདྲ་བཏང་གི་འདུག་ཨ་ནི་རྒྱ་གར་ངོས་ནས་ང་ཚོ་ལ་ད་ཆབ་སྲིད་ཀྱི་འགྱུར་བ་ག་རེ་སླེབས་འདུག་ཟེར་ད་ད་ལྟའི་ཆ་ལ་དཔེ་གནད་འགག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རྒྱ་ནག་གི་ག་རེ་ཟེར་རྒྱ་གར་གྱི་སྲིད་འཛིན་མོ་དི་ངོས་ནས་གོང་ས་མཆོག་ལ་དེ་འདྲ་གི་འཁྲུངས་སྐར་སྲུང་བརྩི་བྱས་དེ་ཚོ་འགྱུར་བ་ཤུགས་ཆེ་བ་སླེབས་ཡོད། ད་ད་ལྟའི་ཆ་ལ་ག་རེ་ཟེར་ན་སྔོན་མ་དང་མ་འདྲ་བའི་དེ་འདྲ་གི་ཆབ་སྲིད་ཀྱི་རྣམ་འགྱུར་བསྟན་སྟངས་ཡིན་ན་ར་ཨ་ནི་ཆབ་སྲིད་ཀྱི་འགྱུར་བ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་འགྱུར་བ་དེ་སླེབས་སྐབས་སུ་ཨ་ནི་ག་ལ་རུ་ད་གོམ་པ་ཞིག་མ་སྤོས་རང་སྤོས་ཆགས་ཀྱི་ཡོད་རེད། དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ང་ཚོ་སྤྱི་འཐུས་དཀའ་ངལ་དེ་འཕྲད་བྱེད་པའི་སྐབས་སུ་གང་ལྟར་ཨ་རི་ངོས་ནས་ཨ་རི་གཞུང་ངོས་ནས་ཡི་གེ་བཏང་ཡ་དེར་མང་པོ་ཞིག་སླེབས་ཡོང་གི་འདུག་བ། དེ་ཚོ་ད་ག་དེ་རེད་ཟེར་ན་ད་ལྟའི་ཆ་ལ་ང་ཚོ་གི་ཁ་ལོ་ད་ཆབ་སྲིད་འགྱུར་བ་དེ་ནང་ལ་ང་ཚོ་རྩེད་ཐང་ནང་ལ་ང་ཚོ་བོལ་དེ་ཆགས་ཀྱི་ཡོད་རེད། ཨ་ནི་བོལ་དེ་ཕུ་མེད་སྐྱོར་བ་ཞིག་བྱུང་བ་ན་ཨ་ནི་དེ་བེད་སྤྱོད་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་ཕུ་ཡོད་སྐྱོར་ཅིག་ཆགས་ཡ་དང་དེ་བཟོ་ཡ་གི་ཆེད་དུ་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་ད་ལྟ་བསྡད་ཀྱི་ཡོད་རེད། ཨ་ནི་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ཕུ་ཡོད་སྐྱོར་འདྲ་བོ་དེ་ང་ཚོ་ཡིས་བྱེད་དགོས་ཡ་རེད་བ། ད་ང་ཚོ་ཕུ་འདྲ་བོ་དེ་ཤོར་བསྡད་པ་རེད། ཨ་ནི་ཁོ་བོལ་དེ་རྩེད་མཁན་རག་གི་མ་རེད་བ། རེད་བ། བོལ་དེ་རྩེད་མཁན་མ་རག་ན་ཨ་ནི་ཁེ་བཟང་ཡང་མ་རེད། གྱོང་ཡང་མ་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་མ་འོངས་པ་2021 22 ག་དུས་ཡིན་ན་ད་ཏན་ཏན་ང་ཚོ་ལ་དེ་འདྲའི་གོ་སྐབས་དེ་ཏན་ཏན་རག་གི་རེད་བསམ་འདུག་ག་རེ་ཟེར་ན། ཁོ་ང་ཚོ་རྩེད་ཐང་དེ་ནང་ལ་ཚུད་བསྡད་རེད། ཨ་ནི་རྩེད་ཐང་ནང་ལ་རྩེད་མཁན་དེ་ཨ་རི། རྒྱ་ནག་རྒྱ་གར། ད་གང་ལྟར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ཡུ་རོབ་ཏུ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་ཡོད་རེད། ད་ཡིན་ན་ཡང་གོ་སྐབས་དེ་ཟིན་ཐུབ་དང་མ་ཐུབ་ལབ་མཁན་དེ་ད་ང་ཚོ་ལ་རག་ལས་ཀྱི་རེད་བ། ཨ་ནི་དེ་གོ་སྐབས་དེ་ཡང་ཟིན་ད་ཁོ་ཟིན་ལུགས་ཟིན་སྟངས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་རི་རེད། རྒྱ་གར་རྒྱལ་ཁབ་མང་པོ་ཞིག་ད་ང་ཚོ་བེད་སྤྱོད་བཏང་གི་རེད། ཁོ་རང་ཚོ་ཆབ་སྲིད་དགོས་མཁོ་ཆེད་དུ། ད་ཡིན་ན་བེད་སྤྱོད་བཏང་སྟངས་དེ་ང་ཚོས་མགོ་ཚོས་བྱས་ཨ་ནི་བེད་སྤྱོད་བཏང་ང་དེ་ང་ཚོ་ལ་ཚུར་བེད་སྤྱོད་ཡོད་པ་ཅིག་བྱས་པ་ཡིན་ན། ཨ་ནི་ག་ལ་གང་འཚམ་ལྟ་སོ་ཞིག་ཡོད་རེད་བ། གཞན་མ་ང་ཚོ་ཡང་དེ་ག་ལ་དེ་འདྲའི་ག་ལ་དོ་སྣང་ཟེར་མེད་ཨ་ནི་ཡ་མེད་བཏང་ན་ཨ་ནི་ཁོ་ཚོ་གི་ཐབས་ཇུས་འདྲ་བོ་ཞིག་མ་གཏོགས་གཞན་མ་གས་ང་ཚོ་ལ་གས་རག་གི་མ་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ད་ང་ཚོ་དྲག་པོ་བྱེད་དགོས། ཆབ་སྲིད་སྒང་ལ་སློབ་སྦྱོང་གི་དེ་ཚོ་དཔེ་གནད་འགག་ཅིག་རེད་བསམ་འདུག་རེད་བ། ད་དེ་ངས་དེ་རིང་བརྗོད་གཞི་གསུམ་པ་འདྲ་ཆགས་ཡོད་རེད་བ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་ད་མཚམས་བཞག་ན་བསམ་སོང་། ཡང་ག་རེ་ད་དེ་ཁོ་དུས་ཚོད་མང་པོ་ཞིག་འགྲོ་སོང་རེད་བ། འོ་ཨ་ནི་དེ་རིང་འདི་ལ་མཚམས་བཞག་ཡོད། ཨ་ནི་དེ་སང་ཉིན་དུ་ཡང་ང་ད་ག་རེ་ཟེར་དེ་གི་ད་རྒྱ་གར་དང་དེ་ད་རྒྱ་ནག་གི་ད་ང་ཚོ་ཡི་ད་ས་མཚམས་ལབ་དགོས་རེད་བ། ད་རྡོག་རྡོག་ང་ཚོ་འཕགས་པའི་ས་མཚམས་ལབ་དགོས་རེད་བ། ང་ད་དེ་གི་ས་མཚམས་ནང་ལ་ད་ད་ལྟའི་ཆ་ལ་ཡང་ཁོ་གཉིས་འབྲེལ་བ་དེ་དཔེ་སྡུག་རུ་ཆགས་ཡོང་གི་འདུག་ཁ་སང་སྔོན་མ་ཁོ་ཚོ་གི་དེ་འདྲ་གི་གྲོས་མོལ་བྱས་རན་གྲོས་མོལ་དེ་ཡག་པོ་རྩ་བ་ཉིད་འགྲོ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སང་ཉིན་གནངས་ཉིན་ཅིག་ད་ངས་དེའི་སྒང་ལ་དེ་བརྙན་ཐུང་ཞིག་ཡོང་བ་ཡིན། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཐུགས་རྗེ་གནང་།